ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་10ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆར་ག་ད་ཅིག་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་ད་ཅིག་ད་འགོ་ཅིག་ཚུགས་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་ད་ལྟ་སང་ཉིན་ཚེས་11ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་ནང་ལ་ཨ་ནི་ཨ་རི་དེ་རེད་ད་ཅིག་སྐུ་ཚབ་དང་ཨ་ནི་ཨི་རན་དེ་རེད་ད་ཅིག་སྐུ་ཚབ་གཉིས་ཨ་ནི་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ད་ད་ལན་དེ་རེད་ད་ཅིག་དམག་འཁྲུག་དེ་ཨ་ནི་ག་འདྲས་ག་ལ་ད་ཅིག་ཐག་གཅོད་བྱེད་ཀྱི་ཡིན་མིན་སྒང་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་འདི་ད་ལྟ་གྲོས་བསྡུར་བྱེད་དེ་གི་ཆེད་དུ་ད་དེ་རིང་ད་ལྟ་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ག་ལ་ད་ཅིག་ཇེ་ཌི་ཝན་སི་དེ་རེད་ད་ཅིག་འགོ་ཁྲིད་པའི་ཨ་ནི་ཨ་རིའི་སྐུ་ཚབ་དེ་ད་དེ་རིང་ད་ལྟ་ཨ་རི་ནས་ཨ་ནི་པ་ཀི་སི་ཐན་ལ་ག་ལ་ད་ཅིག་འཐེན་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཐོན་སོང་། ད་དེ་དཔེར་ན་ད་དེ་རིང་ད་ལྟ་སྐུ་ཚབ་འཐེན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་ག་ལ་ད་ཅིག་གྲོས་བསྡུར་བྱས་སྒང་ལ་ཨ་ནི་ཨ་རི་ཡིན་ནའང་རེད། ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རེ་བ་ཞེ་པོ་ཞིག་བརྒྱབ་ཡོད། ཨ་ནི་རེ་བ་ག་རེ་བརྒྱབ། ད་དེ་གང་ལྟར་ད་ལན་ད་ལྟ་གྲོས་བསྡུར་བྱས་སོང་ནང་ནས་ཨ་ནི་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པ་ཡིན་ནའང་རེད། ཡང་མིན་ན་ག་ལ་བས་ད་ཅིག་གྲོས་ཆོད་ཚུར་བཞག་ཐུབ་པའི་དེ་འདྲའི་གང་ལྟར་བས་རེ་བ་ཞེ་པོ་ཞིག་གང་ལྟར་རྒྱག་གི་ཟེར། ཨ་ནི་དེ་འདྲའི་རེ་བ་རྒྱག་པ་ནང་ལྟའི་གང་ལྟར་ཨི་རན་ངོས་ནས་དེ་ནང་ལྟའི་ག་ལ་ད་ཅིག་གང་ལྟར་ཚུར་ད་རྣམ་འགྱུར་ཡག་པོ་དེ་རྣམ་འགྱུར་ཙམ་མ་ཡིན་པ་གང་ལྟར་ད་ཅིག་ཐག་གཅོད་ཚུར་བྱེད་ཐུབ་པའི་སྒང་ལ་ཨ་ནི་ཤུགས་རྒྱག་གི་དེ་འདྲའི་རེ་བ་ཡོད། ད་ཡིན་ན་གང་ལྟར་དེ་འདྲའི་རེ་བ་ཡོད་པ་ནང་ལྟའི་ཡང་ཨི་རན་ངོས་ནས་དེ་ཚུར་ཨ་རི་ལ་མགོ་སྐོར་བཏང་ཡ་བཟོ་འདྲ་དང་གང་ལྟར་ད་ཅིག་གང་ལྟར་ཨ་རི་བསམ་པ་ནང་ལྟར་ཅིག་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རིའི་ངོས་ནས་དེ་ནང་ལྟར་ཅིག་གང་ལྟར་ཅིག་གོམ་པ་ཞིག་རྒྱག་ཡ་ཡིན་པ་དེ་རེད། གང་ལྟར་བས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཀྱང་ད་དེ་དཔེར་ན། གལ་སྲིད་ཨ་རི་བསམ་པ་ནང་ལྟར་གྱི་ཨི་རན་ཅིག་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ད་ཅིག་ག་རེ་ག་རེ་བྱེད་ཀྱི་ཡིན་མིན་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་སྐུ་ཚབ་ཚོ་ལ་རྦད་དེ་སྐུ་ཚབ་ཕར་མ་འཐེན་སྔོན་ལ་ལམ་སྟོན་ཚང་མ་བྱས་ཚར་སོང་ཟེར། ཨ་ནི་ལམ་སྟོན་ཟེར་རྡོག་རྡོག་གང་ལྟར་ད་ཅིག་ཨི་རན་སྐུ་ཚབ་ཏུ་ཐུག་བྱས་ཨ་ནི་རྦད་དེ་གྲོས་བསྡུར་ག་འདྲ་བྱེད་ཡོད་རེད་ཟེར། ཨ་ནི་ཨ་རི་གི་ཆ་རྐྱེན་ག་རེ་ག་རེ་རེད། ཨ་ནི་ཨ་རིའི་ཆ་རྐྱེན་ནང་ནས་རྦད་དེ་ཆ་རྐྱེན་ཁ་ཤས་སྒང་ལ་ད་ཅིག་སྐད་ཆ་བཤད་ག་ལ་བཤད་ས་མི་འདུག་ཡང་མ་ག་ལ་ད་ཅིག་ཆ་རྐྱེན་ཁ་ཤས་རྦད་དེ་ད་ང་ཚོ་ས་མཚམས་དང་པོ་དེ་ནས་བརྒལ་ཆོག་ཡ་མི་འདུག་ཡ་རོ། ད་དེ་ཚོ་སྒང་ལ་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྦད་དེ་གཙང་མ་གཙང་རྐྱང་ལབ་སོང་། ད་རྡོག་རྡོག་བཤད་ན་གལ་སྲིད་ཨ་རི་བསམ་པ་ནང་ལྟར་ཅིག་ཨི་རན་གྱིས་ཅིག་མ་བྱས་ན་དེའི་སྐབས་སུ་ག་རེ་ག་རེ་བྱེད་ཀྱི་ཡིན་སྒང་ལ་ཨ་ནི་རྦད་དེ་གསལ་བོ་གསལ་རྐྱང་ཅིག་ལབ་སོང་ར། དེ་རེད། གང་ལྟར་ཁོ་རང་རྦད་གསར་འགོད་གསལ་བསྒྲགས་ཅིག་བྱས་པ་ད་དེའི་ཤུགས་ལ་གང་ལྟར་ད་ད་ལན་ཨ་རི་གིས་གང་ལྟར་ད་ཅིག་རེ་བ་རྒྱག་ད་དེ་རེ་བ་རྒྱག་ནང་ད་གང་ལྟར་ཨི་རན་ངོས་ནས་དེ་འདྲ་བོ་བྱེད་ཐུབ་པས་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཟེར་བྱས། ད་དེ་ཡང་སྤྱིར་བཏང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ད་ལན་ད་ལྟ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་རང་ངོས་ནས་ད་ཅིག་འགོ་ཁྲིད་པའི་ཐོག་ནས་ཨ་ནི་ཨ་རིའི་སྐུ་ཚབ་དེ་ཕར་པ་ཀི་སི་ཐན་ལ་འགྲོ་བྱས་གང་ལྟར་གྲོས་བསྡུར་བྱས་ཏེ་ད་དེ་སྲིད་འཛིན་གཞོན་པ་ཁོ་རང་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཆགས་ནས་བཟུང་ནས་ད་ད་ལྟ་བར་དུ་གང་ལྟར་ལས་ཀ་རྦད་དེ་གལ་ཆེ་ཤོས་ཡང་མིན་ན་འགན་ཆེ་ཤོས་ཤིག་ད་ལན་དེ་ཆགས་ཡོད་ལ། ཁ་སང་ད་ད་ལན་གྱི་གྲོས་བསྡུར་དེ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ཨ་ནི་དམིགས་སུ་བཀར་བྱས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་དེ་ཞེ་པོ་གལ་ཆེ་ཆགས་ཡོད་རེད། གང་ལྟར་ད་ད་ལན་གྱི་གྲོས་བསྡུར་ནང་ལ་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པ་ཡིན་ནའང་རེད། ཡང་མིན་ན་ཁྲོམ་གྱི་བསམ་པ་ནང་དེ་གང་ལྟར་ཕྱིན་ན་འབྲས་བུ་ཅིག་ཐོན་དགོས་འདུག་བ། ད་རྦད་དེ་འབྲས་བུ་ཚང་མ་ཐོན་གྱི་མེད་ན་མེད་ན་གང་ལྟར་དང་པོ་དེ་ལ་ཨི་རན་གྱི་འགྲམ་སུ་ལ་སྐྱོད་ཀྱི་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་དེ་ཡིན་གཅིག་མིན་གཅིག་སྒོ་ཕྱེ་དགོས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཁྲོམ་གྱི་ད་ཅིག་རེ་བ་རྒྱག་པ་ནང་ལྟར་གྱི་གང་ལྟར་བས་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པ་དགོས་རེད། དེ་ཙམ་མ་ཡིན་པ་ད་ལྟ་ཟེར་ལ་ཨ་རི་ཁོ་རང་ནང་ལ་ཨ་རིའི་མི་མང་གི་ད་གནོན་ཤུགས་ཞེ་པོ་སླེབས་ཡོད་འདུག་གང་ལྟར་ཁྲོམ་སྲིད་གཞུང་ལ། འོ་དེ་འདྲ་སོང་ཙང་དེ་ཚོ་ཅིག་སྒང་ལ་གདོང་ལེན་བྱུང་། དེ་ཙམ་མ་ཡིན་པ་ཨ་རི་མི་མང་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ཁོ་རང་རྒྱབ་ལོགས་ཡང་དེ་འདྲའི་རོགས་པ་བྱེད་མཁན་དེ་རེད། ཡང་ང་ཚོ་ད་མི་གལ་ཆེ་ག་ལ་གང་འཚམ་ད་ག་ཚོགས་པ་སོགས་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་མེ་ག་ལབ་རེད། མེ་ག་ལབ་སྐབས་སུ་Make American Great Again ལབ་མཁན་རེད། ད་དེ་གི་ཁོང་ཚོ་ཡང་སྡེ་པ་ཅིག་ག་རེ་ཟེར་ན་ད་ད་ལན་ག་ད་དམག་འཁྲུག་ནང་ནས་ཨ་རི་ལ་རྒྱལ་ཁ་ཐོབ་པ་བྱེད་དགོས་ལབ་རེད་བ། ད་རྒྱལ་ཁ་ཐོབ་པ་ལབ་ཤུགས་ལ་ད་དྲག་པོ་བེད་སྤྱད་དེ་ད་ལྟ་བར་དུ་དམིགས་བསལ་གྱི་ད་རྒྱལ་ཁ་ཐོབ་པའི་དེ་ན་རྦད་དེ་འབུར་དུ་ཐོན་པ་དེ་གལ་ཆུང་ཡོད། འོ་དེར་སོང་ད་ད་ལྟ་ཟེར་ལ་གྲོས་བསྡུར་གྱི་ལམ་ནས་རྒྱལ་ཁ་ཐོབ་པ་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ད་སང་ཉིན་ཨི་རན་སྐུ་ཚབ་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ད་གྲོས་བསྡུར་ལམ་ནས་ག་འདྲ་རྒྱལ་ཁ་ཐོབ་པ་བྱེད་མ་བྱེད་སྒང་ལ་ད་ཇེ་ཌི་ཝན་སི་གིས་ལྟ་ཡ་རེད། འོ་དེ་འདྲ་སོང་ཙང་ད་ད་ལན་ད་ཇེ་ཌི་ཝན་སི་ཁོ་རང་ད་ཅིག་ ཨི་རན་ལ་ཕར་རེ་བ་རྒྱག་ཡ་ཙམ་མ་ཡིན་པ་གང་ལྟར་ཁོ་རང་ངོས་ནས་ག་ཚོད་ཅིག་བྱེད་ཐུབ་མ་ཐུབ་དེ་ཡང་རྦད་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལབ་ནས་དེ་འདྲས་གང་ལྟར་རྦད་ད་ཅིག་བསམ་ཚུལ་ཅན་དེ་འདྲས་གང་ལྟར་གླེང་སློང་བྱེད་མཁན་དེ་གང་ལྟར་ད་ལྟའི་ཆར་ཅིག་ཡོང་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་སང་ཉིན་དེར་ད་ཅིག་གྲོས་བསྡུར་བྱས་འདུག་ད་དེ་རིང་དེ་ད་ཨ་རིའི་སྐུ་ཚབ་ཨ་ནི་འཐེན་ཚར་ཡོད། དེ་འདྲས་གང་ལྟར་རྦད་ད་གནས་ཚུལ་ཅིག་དེང་སང་ནས་གང་ལྟར་ཨ་རིའི་སྐུ་ཚབ་འཐེན་ཚར་ན་ཨི་རན་སྐུ་ཚབ་དེ་འདྲ་འཐེན་ཚར་ཡོད་མེད་དེ་འདྲ་ཡང་གསལ་བོ་ཞིག་གང་ཡང་མི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཚེས་9་གི་ཉིན་སོགས་ལ་ཨི་རན་སྐུ་ཚབ་པ་ཀི་སི་ཐན་སླེབས་ལ་རྡོག་རྡོག་བཤད་དུས་ཡང་དཀྱིལ་མ་དེ་ནས་སླེབས་ཡོད་མ་རེད་དེ་འདྲ་ཅིག་ལ་ཡང་དེ་ཙམ་མ་མེད་དེ་རིང་དུ་ཡང་དེ་འདྲ་སྐུ་ཚབ་འཐེན་ཡོད་མེད་ཀྱི་དེ་འདྲ་གསལ་བོ་གང་ཡང་མི་འདུག་བ། ད་པ་ཀི་སི་ཐན་ལ་བྱས་ན་ཨ་ནི་ཨི་རན་སྐུ་ཚབ་ཅིག་དེ་འདྲ་སྒུག་བསྡད་ཡོད། དེ་འདྲ་གང་ལྟར་རྦད་ད་གནས་ཚུལ་ཅིག་དེ་འདུག་དེར་སོང་ད་གང་ལྟར་ཨི་རན་སྐུ་ཚབ་འགྲོ་གི་ཡིན་ན་མིན་ན་གང་ལྟར་ད་ད་ལན་དེ་འདྲ་པ་ཀི་སི་ཐན་ནང་ལ་ཨ་ནི་ཨི་རན་དང་ཨ་རི་གཉིས་གྲོས་བསྡུར་བྱས་ཚེ་གང་ལ་ཡང་གྲོས་བསྡུར་བྱས་ཚེ་གང་ལ་ཨ་ནི་ཡང་ད་ལྟའི་ཆ་ལ་ཨི་རན་ངོས་ནས་ཡང་ཆ་རྐྱེན་ལོགས་ཀ་ཆ་རྐྱེན་ཏིས་གང་ལྟར་ཡང་གསར་བ་དང་ཆ་རྐྱེན་གསར་བ་རེད་ཟེར་ན་ད་དང་པོ་དཔེར་ན་དེ་རིང་རང་རེད། ད་དེ་རིང་ད་ལྟ་ཚེས་19་གི་ཉིན་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་ད་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ལ་ཡི་གེ་འདྲ་བོ་ཅིག་ག་བྲིས་ཤག་ལབ་ན་ད་འདི་གང་ལྟར་ད་ལན་དེ་འདྲ་པ་ཀི་སི་ཐན་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་དེ་མ་བྱེད་སྔོན་ལ་ད་དང་པོ་དེ་ལ་ཨི་རན་གྱི་ཆ་རྐྱེན་གཉིས་ཅིག་ཨ་ནི་ཨ་རི་གི་ཡིན་གཅིག་མིན་གཅིག་རྦད་དེ་ཁས་ལེན་བྱེད་ཀྱི་ཡོད། ཡང་མ་འདི་གི་ཆ་རྐྱེན་གཉིས་དེ་ཡིན་གཅིག་མིན་གཅིག་ད་གང་ལྟར་ལག་བསྟར་བྱེད་ཡོད། ཨ་ནི་དམིགས་སུ་ད་དེ་གི་ཆ་རྐྱེན་གཉིས་དང་ད་ཁ་སང་དུ་དམག་མཚམས་བཞག་ཡོད་སྐབས་སུ་དམག་མཚམས་བཞག་ཡའི་ཆ་རྐྱེན་སོགས་དེ་གཉིས་ཚིག་ཡ་ཙམ་མ་ཡིན་པ་ཨ་རི་གིས་ཁས་ལེན་བྱས་རེད་ཟེར་ནས་ད་ལྟ་དེ་ཁས་ལེན་བྱེད་མི་འདུག་དེ་སོང་ཙང་དང་པོ་གྲོས་བསྡུར་མ་བྱས་སྔོན་ལ་དེ་གི་ཆ་རྐྱེན་གཉིས་དེ་ལག་བསྟར་བྱས། ཨ་ནི་གལ་སྲིད་དེ་གི་ཆ་རྐྱེན་དེ་ལག་བསྟར་མ་བྱས་ཡོད་ན་ཨ་ནི་གྲོས་བསྡུར་ཡོང་གི་མ་རེད་དོ། དེ་འདྲའི་སྐད་ཆ་དེ་ཡང་ཨི་རན་གྲོས་ཚོགས་ཚོགས་གཙོ་ལབ་ཡི་འདུག་དཔེར་ན་ད་ཆ་རྐྱེན་གཉིས་དེ་ག་ཚོད་ད་ཆ་རྐྱེན་དང་པོ་དེ་ལ་ཨི་ཟི་རལ་ངོས་ནས་ཨ་ནི་ཕར་ལེ་པེ་ནན་ལ་གཏོར་སྐྱོན་བཏང་སྟེ་མཚམས་འཇོག་ད་ལེ་པེ་ནན་ལ་འོ་རེད་ཡང་མིན་ན་ལེ་པེ་ནན་ནང་ལ་ཡོད་རྒྱུ་གི་ཧེ་སི་བོ་ལ་ལ་གཏོར་སྐྱོན་བཏང་སྟེ་ངེས་པར་དུ་མཚམས་བཞག་སྟེ་ཆ་རྐྱེན་དང་པོ། ཨ་ནི་ཆ་རྐྱེན་གཉིས་པ་དེ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་རྒྱུ་ནོར་མང་པོ་ཞེ་པོ་ཅིག་ད་གཞུང་བཞེས་བཏང་བ། ད་དེ་གི་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ཚང་མ་ལས་ཀྱི་ཚང་མ་གང་ལྟར་ད་ཅིག་ཨི་རན་ལ་སྤྲད་གས་དེ་ཆ་རྐྱེན་གཉིས། འོ་ད་དེ་གི་ཆ་རྐྱེན་གཉིས་དེ་ཁས་ལེན་མ་བྱས་བར་དུ་གྲོས་བསྡུར་ཅིག་ཡོང་གི་མེད་པ་ཡང་དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་དེར་སོང་ད་དེ་གི་ཆ་རྐྱེན་གཉིས་དེ་ལས་སླ་པོ་ག་འདྲ་སེ་ཨ་རི་སྒྲུབ་ཀྱི་རེད། དང་པོ་དེ་ལ་ད་སྤྱིར་བཏང་ཁ་སང་དུ་ཨི་རན་གྱི་གནོན་ཤུགས་སུ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གནོན་ཤུགས་སུ་སྤྲད་བྱས་ཁ་སང་ཚེས་8་དང་9་ཚོ་བསྡུར་བ་ན་དེ་རིང་དུ་ཏིས་གཏོར་སྐྱོན་བཏང་ནས་ཉུང་རུ་འགྲོ་ཐུབ། ཨ་ནི་དེ་ཡང་དེ་ཡང་དག་པའི་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གནོན་ཤུགས་སྤྲད་བྱས་ད་མཚམས་བཞག་དགོས་ལབ་ན་དེ་སྐབས་སུ་ད་སྐྱོ་བོ་ར་ཞོ་ཆགས་སོང་། ཨི་རན་ཁ་ལ་མ་ཉན་རང་ཉན་ནས་ཞོ། དེ་འདྲ་སོང་ཙང་དེ་འདྲ་ག་བ་བྱེད་ཀྱི་རེད། འོ་དེ་འདྲ་སོང་ཆ་རྐྱེན་དང་པོ་དེ་ཏིས་སྒྲུབ་པའི་ཁག་པོ་རེད་འདུག་ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ག་བ་སྒྲུབ་ཀྱི་རེད། ད་ཆ་རྐྱེན་གཉིས་པ་ད་ཨི་རན་གྱི་ག་ད་ཨ་རི་གི་ག་ད་གཞུང་བཞེས་དང་ཨི་རན་གྱི་རྒྱུ་ནོར་དེ་སླེབས་ན་ད་ནི་ད་ལྟ་ཁ་སང་དོ་རང་ད་ཨ་རི་ལ་སྐྱོན་ཆ་ཅིག་ག་རེ་ཆགས་ཟེར་ན་ད་དེ་རྦད་དེ་ད་ལན་དམག་འཁྲུག་དེ་ཕྱོགས་ག་རང་བྱུང་མ་སོང་། ག་རེ་ཟེར་ན་ཨི་རན་ལ་ཕར་དཀའ་ངལ་སྤྲད་ཚར་ལ་ཨི་རན་ལ་ཁེ་བཟང་ག་རེ་ཟེར་ན་ཨ་ནི་ཨི་རན་གྱི་དཔལ་འབྱོར་ཉེས་པ་བཏང་རྒྱུ་ཁ་ཤས་ཅིག་ཁ་སང་དོ་བ་ཕྱིར་འཐེན་བྱས་སོང་། འོ་དེ་འདྲ་སོང་ཙང་དེ་འགྲིག་མ་སོང་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁ་སང་དོ་བ་ཨ་རི་ངོས་ནས་ཨ་ནི་ཨི་རན་དེ་རེད་ད་ཅིག་སྣུམ་ཁ་ཤས་རྒྱལ་སྤྱིའི་ཁྲོམ་ར་ནང་བཙོང་ཡ་ཆོག་ཐོག་ཆེན་སྤྲད་པ་འདི་ཁ་སང་རྒྱལ་སྤྱིའི་སྣུམ་གྱི་ཁྲོམ་ར་དེ་ཁོ་ཅིག་ཕར་ཞི་འཇམ་ལོར་གང་ལྟར་ཕར་ད་ཅིག་ཆ་སྙོམས་ཅིག་འགྲོ་ཡ་ཆེད་དུ་ཆོག་མཆན་སྤྲད་རོགས། དེ་འདྲ་སོང་ད་ཡང་བསྐྱར་དེ་རྒྱུ་ནོར་ཚོ་ཅིག་ཕར་སྤྲད་དགོས་བྱུང་ན་ད་ལྕགས་སྲིན་པོ་རེད། འོ་དེ་འདྲ་སོང་ཙང་ནི་ཆ་རྐྱེན་གཉིས་དེ་ཁས་ལེན་བྱེད་ཁག་པོ་རེད། འོ་དེ་འདྲ་སོང་ཙང་ནི་ཨི་རན་དེ་རིང་སྐད་ཆ་བཤད་བསྡད་ན་སང་ཉིན་གྲོས་བསྡུར་ཡོང་གི་ཡོད་མེད་ཡང་དེ་འདྲ་གསལ་བོ་ཞིག་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་དེ་འདྲའི་གང་ལྟར་ཕར་ད་ཆ་རྐྱེན་དེ་ཨ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་སྐད་ཆ་དེ་འདྲ་བོ་བཤད་ཀྱི་འདུག་བ། ད་གང་ལྟར་གྲོས་བསྡུར་དེ་མ་བྱེད་སྔོན་ལ་གང་ལྟར་ད་དང་པོ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་གྱི་གཏོར་གང་ལྟར་ཨི་ཟི་རལ་ངོས་ནས་ཕར་ཧེ་སི་བོ་ལ་ལ་གཏོར་སྐྱོན་བཏང་དུས་མཚམས་བཞག་པ་རེད། དེ་འདྲ་སྐད་ཆ་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་སང་ཉིན་གྱི་ཆ་རྐྱེན་སང་ཉིན་གྱི་གྲོས་བསྡུར་དེ་ཡོང་གི་ཡིན་མེད་ད་ལྟའི་ཆར་གསལ་བོ་ཞིག་གང་ཡང་མི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཨི་རན་གྱི་ངོས་ནས་ཨ་རི་ལ་ཕར་ཆ་རྐྱེན་བསྟན་བཟོ་འདྲ་ཡིན་ན་ཡང་མིན་གང་ལྟར་ཨ་རི་ལ་ཕར་ད་ཅིག་རྫིག་རྫིག་བཤད་དེ་ཁ་སང་དང་མ་འདྲ་བ་ཞེ་པོ་ཞིག་མང་རུ་འགྲོ་འདུག་ད་ཆ་རྐྱེན་གཅིག་སྒྲུབ་དགོས་གཉིས་སྒྲུབ་དགོས་ཟེར་བས་དེ་གང་ལྟར་ད་ཅིག་ཁོང་ཚོ་ལ་རྦད་དེ་ད་དེ་ཁ་ལོ་གོ་སྐབས་མང་ང་ཡོད། དེ་འདྲའི་རྣམ་པ་དེ་ཤུགས་ཆེ་བོ་ཞེ་པོ་བསྟན་གྱི་འདུག་བ། རྦད་དེ་དམག་མ་ཤོར་སྔོན་གྱི་ད་ཅིག་གྲོས་བསྡུར་བྱེད་སྟངས་ད་ལྟ་གི་གྲོས་བསྡུར་བྱེད་སྟངས་དེ་རྦད་དེ་ད་མགོ་རྟིང་མགོ་ལོག་ཚར་འདུག་རྦད་འགྱུར་བ་འགྲོ་ཚར་འདུག་ད་རྦད་དེ་འོ་ཆ་རྐྱེན་དེ་མ་འགྲུབ་ན་ང་ཚོ་གྲོས་བསྡུར་བྱེད་ཀྱི་མེད་ད་ལབ་མཁན་དེ་འདྲའི་ཉེན་རྟོག་ཞེ་པོ་བཏང་འདུག་དཔེར་ན་ཁ་སང་ཨི་ཟི་རལ་ངོས་ནས་ཧེ་སི་བོ་ལ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་གདམ་ག་སོར་གཉིས་སྤྲད་ཡིན་པ། གདམ་ག་གཉིས་ག་རེ་ཟེར་ན་ཡང་མིན་ན་ཨི་ཟི་རལ་ངོས་ནས་ཕར་ཧེ་སི་བོ་ལ་གཏོར་སྐྱོན་བཏང་ཚུལ་གང་ལྟར་ཨ་རི་གིས་བཀག་འགོག་བྱེད་པ་རེད། ཨ་ནི་དེ་བཀག་འགོག་བྱེད་ཐུབ་ཀྱི་མེད་ན་ཨ་ནི་ད་གང་ལྟར་ཁྱེད་ཚོ་ཨི་ཟི་རལ་རྒྱབ་སྐྱོར་བྱེད་ཐུབ་སོང་ཙང་ཨ་ནི་གདམ་ག་གཉིས་པ་དེ་ད་ང་ཚོ་ཨི་རན་མཉམ་དུ་དམག་རྒྱག་དགོས་རེད། དེ་འདྲའི་གདམ་ག་དེ་སྤྲད་ཡོད། ད་ཁོང་ཚོ་རྫིག་པོ་ཞེ་པོ་བྱེད་འདུག་འོ་དེ་འདྲ་སོང་གང་ལྟར་ད་ལྟའི་ཆར་ཨི་རན་གྱི་ཞེ་པོ་ཅིག་རྦད་དེ་ད་རྫིག་པོ་བཤད་པའི་རྣམ་པ་ཡོད་རེད། བྱས་ད་ཡིན་ན་རྫིག་པོ་བཤད་པ་ནང་ལྟར་གྱི་ད་ལྟ་དམག་འཁྲུག་དེ་ད་གཞི་ནས་མཇུག་འགྲོ། ད་དེ་གང་འདྲ་འདྲ་མཇུག་སྒྲིལ་ཐུབ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ངའི་བརྙན་ཐུང་དང་པོ་ནས་ལབ་པ་ནང་དེ་ད་གང་ལྟར་ང་རང་གིས་ལྟ་ན་ ད་ལན་གྱི་གྲོས་བསྡུར་དེ་ད་ག་སེ་ཁོ་གྲོས་བསྡུར་ཙམ་ཞིག་མ་གཏོགས་རྒྱབ་ལོགས་ལ་རྒྱ་རྒྱ་རྒྱ་གང་ལྟར་ཨ་རི་གི་དམག་ཆེན་ཞིག་དང་འཆར་གཞི་ཞིག་བཏིང་གི་མེད་དེ་གནས་སྟངས་རེད་འདུག་གང་ལྟར་ད་ལྟའི་ཆར་གང་ལྟར་དམག་འཁྲུག་དེ་ད་ད་ལྟ་ནང་ལྟ་གི་མཇུག་སྒྲིལ་བ་ན་དེ་ཏག་ཏག་ཞིག་བརྒྱུད་ནས་བསྡད་ཀྱི་མི་འདུག་ད་ལྟ་གི་འགྲོ་སྟངས་དེ་ལ་གཞིགས་བྱས་མཇུག་སྒྲིལ་བ་ན་ཨི་རན་ལ་ཁེ་བཟང་ཤོར་ར་ཡི་འདུག་རྦད་དེ་ཨི་རན་གྱི་ད་རྒྱལ་སྤྱི་གི་ཚོང་ལམ་ཡིན་ན་མིན་ན་སི་ཊྲེཊ་ཧོར་མུ་ཛི་ཁོང་ཚོ་བཀག་ཡིན་ལབ་འདུག་རྦད་དེ་ཁོང་ཚོ་གི་ད་བཀག་ཡ་ཙམ་མ་ཡིན་པ་དེ་ནི་རྦད་དེ་དེ་གི་ཚོང་ལམ་དེ་འགྲོ་མཁན་གྱི་གྲུ་གཟིངས་ཙམ་ནི་ཨ་ནི་དངུལ་དེ་གི་ཨ་ནི་དངུལ་དེ་དང་ད་རྦད་དེ་དངུལ་ཙམ་མ་ཡིན་པ་དེ་ཞེ་པོ་གལ་ཆེ། ད་དེ་གལ་ཆེ་མིན་ད་ངས་རྗེས་ལ་ལབ་རོགས། གང་ལྟར་ད་དངུལ་དེ་གིན་ལབ་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་དེ་ཚོང་ལམ་དེ་ཨི་རན་བཀག་ཡ་དང་དངུལ་ཚང་མ་དེ་བ་ན་ཨ་ནི་ཨ་རི་ཙམ་མ་ཡིན་པ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ག་ག་ང་ཚོ་ཨ་རབ་རྒྱལ་ཁབ་ཚོ་ག་ཚོད་ནས་ཨ་རི་ཨ་རབ་རྒྱལ་ཁབ་ཚང་མ་འཛམ་གླིང་ཁྱོན་ཁོ་རང་དེ་ག་ཚོད་དཀའ་ངལ་འཕྲད་རེད། འོ་དེ་འདྲ་སོང་ཙང་ད་ལྟ་གི་མཇུག་སྒྲིལ་སྟངས་དེ་འདྲ་རང་མཇུག་སྒྲིལ་ན་ཡོང་ས་མ་རེད། ད་སོང་ཙང་ད་ལྟ་གང་ལྟར་ད་ལྟའི་ཆར་ཨ་རི་གི་གྲོས་བསྡུར་ཅིག་བྱེད་ཀ་བྱེད་ཙམ་ཞིག་མ་གཏོགས་རྒྱབ་ལོགས་ལ་རྒྱ་རྒྱ་རྒྱ་འཆར་གཞི་ཞིག་དང་དམག་ཆེན་ཞིག་བཏིང་གི་མེད་རེད་བསམ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་དེ་རིང་རང་ད་དེ་རིང་ད་ཚེས་10་གི་ཉིན་ཚོ་ལ་ནི་ཨི་རན་དེ་རེད་ད་ཅིག་གྲོས་ཚོགས་སྒང་ལ་དེ་རེད་ད་ཅིག་འགན་འཁུར་མཁན་དེ་རེད་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཡིན་ན་རེམ་དེ་འདྲའི་གང་ལྟར་གོ་སྒྲིག་བྱེད་མཁན་ནས་ནི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ལ་འོ་ཁ་ལོ་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་གང་ལྟར་ཁ་སང་དུ་བ་རེད། ད་ལྟ་ཨི་རན་ངོས་ནས་ག་རེ་ཟེར་ན་ད་དེ་གི་ཚོང་ལམ་དེ་ད་ང་ཚོ་ཨི་རན་གྱི་སྟངས་འཛིན་བྱེད་ཀྱིན་ལབ་རེད། ད་ཨི་རན་མཉམ་དུ་ད་ལྟ་ཕ་ཕྱོགས་དེ་ལ་ད་ལྟ་ཨ་རབ་རྒྱལ་ཁབ་ཨོ་མན་ཡོད་རེད། ཨོ་མན་དང་ཨི་རན་གྱི་སྟངས་འཛིན་ཨ་ནི་སྟངས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་ད་ཅིག་འཆར་གཞི་ཅིག་ག་རེ་རེད་ཟེར་ན་ཨ་ནི་ད་དེ་ནི་གྲུ་གཟིངས་འགྲོ་མཁན་ག་ལ་ད་གྲུ་གཟིངས་ཚང་མ་ད་ནི་ཨ་ནི་དངུལ་བསྡུ་བའི་སྐད་ཆ་བཤད་ཡོད་རེད་བ། གང་ལྟར་ཁོང་ཚོ་ལ་ཡ་བྱས་ན་གྲུ་གཟིངས་གཅིག་རྩ་ནི་ཨ་ནི་ཨ་རི་གི་ཌོ་ལར་ས་ཡ་གཅིག་གཉིས་ཅིག་དེའི་སྐད་ཆ་བཤད་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་དེ་གི་གྲོས་ཚོགས་ཀྱི་ཚོགས་གཙོ་མ་རེད་ཁ་ཚ་དེ་གྲོས་ཚོགས་སྒང་ལ་འགན་འཁུར་མཁན་མི་དེ་གི་དངུལ་དེ་དང་དེ་སྒང་ལ་ཨ་ནི་ཁོ་གི་འཆར་གཞི་དེ་ག་རེ་ཟེར་ན་ཨ་ནི་དེ་གི་དངུལ་དེ་ཡིན་གཅིག་མིན་གཅིག་ཨི་རན་ཁོ་རང་གི་དངུལ་སྒང་ལ་སྤྲད་ཡོད་ལབ་རེད་ད། དཔེར་ན་ད་ང་ཚོ་རྒྱ་གར་དངུལ་ལ་སྤྲད་སོང་ན་རྒྱ་གར་དངུལ་དེ་རུ་པི་ཟེར་རོ། རུ་པི་སྒང་ལ་སྤྲད་ཡོད་རེད། དཔེར་ན་རྒྱ་མི་དངུལ་ན་ཡུའན་ཡུའན་སྒང་ལ་སྤྲད་ཡོད་རེད། ཨ་ནི་ཨ་རི་དངུལ་ན་ཌོ་ལར་ཌོ་ལར་སྒང་སྤྲད་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དངུལ་དེ་དུས་སྐབས་སུ་ཌོ་ལར་དང་ད་ཡུའན་ད་བཞག་ཆོག་ད་རྗེས་ལ་ལི་རོ། ད་དེ་རུ་པི་དང་དེ་ཚོ་ཁས་ལེན་བྱེད་ཐུབ་ཀྱི་མེད་ལབ་རེད། ད་ཨི་རན་ཁོ་རང་དངུལ་རེད། ད་དེ་ཤུགས་ལ་གལ་སྲིད་ཨི་རན་ཁོ་རང་ད་རྦད་དེ་ཨི་རན་ལ་དེ་གོ་སྐབས་རག་བྱས་དེ་ཚོང་ལམ་ཨི་རན་གྱི་སྟངས་འཛིན་བྱས་ཨ་ནི་དངུལ་བསྡུ་ཡས་ཀྱི་གོ་སྐབས་དང་དེ་ག་ད་ཐོབ་ཐང་ཚང་མ་ཨི་རན་ལ་རག་ན་རག་ན་དེ་སྐབས་སུ་ད་ཐོབ་ཐང་ཙམ་མ་ཡིན་པ་དངུལ་དེ་ཡང་ཨི་རན་གྱི་དངུལ་ནས་བསྡུས་པ་ན་ད་ཨི་རན་ལ་ག་ཚོད་ཁེ་བཟང་རག་ར། ད་དེ་ག་རེ་ཟེར་ན་ཨ་ནི་དེ་ནི་གྲུ་གཟིངས་ད་ཉི་མ་གཅིག་ལ་གྲུ་གཟིངས་རྦད་དེ་100་ལས་བརྒལ་འགྲོ། ད་གྲུ་གཟིངས་ཚང་མ་ངོས་ནས་ཨི་རན་གྱི་དངུལ་དེ་ཁོ་ཚོ་ཚང་མ་ལ་ཨི་རན་དངུལ་དགོས་རེད་བ། གཞན་མ་ཨི་རན་དངུལ་མེད་པ་ན་ཁོ་རང་ཚོའི་དངུལ་དང་ཌོ་ལར་དེ་ནི་ཐར་ཡ་མེད་པ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དངུལ་ཁུར་ནས་ཨ་ནི་ཨི་རན་ལ་ཕར་སྤྲད་སྐབས་སུ་ཨ་ནི་ཨི་རན་དངུལ་དེ་ཉོ་ག་འགྲོ་རེད། ཨ་ནི་ཨི་རན་དངུལ་ཉོ་ག་འགྲོ་སྐབས་སུ་ཨི་རན་དངུལ་གྱི་རིན་གོང་དེ་ཡང་འཕར་ཚར་རེད་བ། ཨ་ནི་རིན་གོང་འཕར་སྐབས་སུ་ཨི་རན་གྱི་དངུལ་གྱི་ད་ཅིག་རྒྱལ་སྤྱིའི་ཁྲོམ་ར་ནང་ལ་ད་ཅིག་ཁ་ལོ་ད་ཅིག་གང་ལྟར་དབང་ཆ་ལ་གང་ལྟར་ད་དེ་ཤུགས་དེ་སླེབས་ཚར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ལ་ག་ཚོད་ཁེ་བཟང་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཨི་རན་གྱི་ཐབས་ཇུས་དེ་ཚོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་གཏིང་ནག་པོ་ཞེ་པོ་དེ་འདྲ་གང་ལྟར་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་དེ་གི་ཚོང་ལམ་འདི་ནི་ད་ལྟ་འགྲོ་ཡི་སྐབས་སུ་ཨིན་ན་ཨི་རན་དངུལ་སྤྲད་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཡང་ཨི་རན་གྱི་འཆར་གཞི་ག་རེ་དེ་ད་དེ་རྒྱ་མིའི་དངུལ་སྤྲད་པའི་དེ་འདྲའི་འཆར་གཞི་བཏིང་བྱས་ལ་ད་ལྟ་རྒྱ་མིའི་དངུལ་དེ་ཡུའན་ཡུའན་སྒང་ལ་སྤྲད་ཀྱི་ཡོད་དེ་འདྲའི་འཆར་གཞི་དང་གནས་ཚུལ་ཐོན་གྱི་འདུག་བ། དཔེར་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པར་ད་ཁ་སང་དུ་ཕལ་ཆེར་དེ་ནི་འགྲོ་མཁན་གྱི་གྲུ་གཟིངས་གཉིས་ཙམ་ཞིག་གིས་རྒྱ་མིའི་དངུལ་སྤྲད་ཚར་བའི་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་དེ་གི་ཚོང་ལམ་དེ་ལག་ཆ་ལ་བསྲིངས་བྱས་རྒྱ་མི་དང་ཨི་རན་ངོས་ནས་ཨ་ནི་ཨ་རི་གི་ཌོ་ལར་ལ་ཁ་གཏད་བཅག་གི་དེ་འདྲའི་ད་རྣམ་པ་ཞིག་རེད་འདུག་བ། ད་དེ་ཤུགས་ཆེ་ཆུང་ཙམ་ཞིག་མ་གཏོགས་དེ་འདྲའི་གི་འགྲོ་སྟངས་ཤིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཨ་རི་གི་ཌོ་ལར་དེ་འཛམ་གླིང་རྒྱལ་སྤྱིའི་ཁྲོམ་ར་ནང་ལ་དངུལ་ད་ཡིན་ན་མིན་ན་གང་ལྟར་ད་ཅིག་གི་ཁ་ལོ་ད་གང་ལྟར་དངུལ་ཡིན་ན་མིན་ན་དེ་ག་འདྲ་ཆགས་རེད་ལབ་ན་ད་དེ་ད་ལྟ་ད་དེ་ད་སྔོན་མ་ད་སའུ་ཏི་ངོས་ནས་ཨ་ནི་སྣུམ་དེ་བཙོང་སྐབས་སུ་སྣུམ་བཙོང་བའི་ཚང་མ་ཨ་རི་ཌོ་ལར་ལ་གཞི་བཞག་བྱས་བཙོང་བའི་དེ་འདྲ་ཁས་ལེན་བྱས། འོ་དེ་འདྲ་སོང་ཙང་ཨ་ནི་སའུ་ཏི་རྩ་ནས་རྒྱལ་ཁབ་སུ་ཞིག་གི་སྣུམ་ཉོས་ན་ཨ་ནི་དེ་ཨ་རི་ཌོ་ལར་ཁུར་ནས་ཉོ་ཡ་མེད་དོ། ཁོ་རང་ཚོ་དངུལ་ཉོ་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཌོ་ལར་དེ་འཛམ་གླིང་ཁྲོམ་ར་ནང་ལ་དབང་ཆེ་ཤོས་སྟོབས་ཤུགས་ཆེ་ཤོས་ཆགས་རེད། ཨ་ནི་དེ་ཙམ་མ་ཡིན་པར་ཨ་རི་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཤིག་ཁོ་རང་གི་པེ་ཤག་དེ་སྒང་ལ་བརྟེན་ནས་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཨི་རན་ངོས་ནས་ཨི་རན་ཁོ་རང་དངུལ་དེ་དང་རྒྱ་མིའི་དངུལ་དེ་རྒྱལ་སྤྱིའི་ཁྲོམ་ར་ནང་ལ་དགོས་མཁོ་ཆེ་བོ་ཡོད་རྒྱུ་གང་ལྟར་བེད་སྤྱོད་ཆེ་བོ་ཞིག་ཟེར་བ་ན། ད་དེ་རང་བཞིན་གྱི་ཁོ་གཉིས་དེ་ཡ་དེ་འབུར་དུ་ཐོན་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཨི་རན་ངོས་ནས་ཨ་ནི་ཚོང་ལམ་དེ་གང་ལྟར་བེད་སྤྱོད་ཚོང་ལམ་དེ་གང་ལྟར་ལག་ཆ་བྱས་བྱས་ཨ་ནི་ཨ་རི་ལ་གང་ལྟར་ཕྱོགས་མང་པོ་ནས་གང་ལྟར་ཁ་གཏད་སུ་ར་བཅག་གི་དེ་རེད། རྣམ་པ་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་འཆར་གཞི་བཏིང་ནང་དེ་ཡང་དེ་འདྲ་གཅིག་པ་ཅིག་ཀྱང་འགྲོ་ཡ་ལ་ཡང་དེ་འདྲ་ཡང་གལ་ཡང་ང་ཚོ་ཁྱབ་པ་དེར་གལ་ཡ་མ་རེད། དེ་ལ་ད་ལྟའི་ཆར་དེ་འདྲའི་གང་ལྟར་འཆར་གཞི་འདྲ་བོ་ཞིག་བཏིང་དེ་ནས་བཏིང་ནང་དེ་དེ་ག་ཐག་རིང་པོ་ག་ཚོད་ཅིག་འགྲོ་ཐུབ་ཀྱི་མེད། ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་མདོར་བསྡུས་བཤད་ན་གང་ལྟར་ད་ལྟ་དེ་ལ་གང་ལྟར་ཁ་ལོ་ད་ཅིག་ད་ལྟའི་ཆར་ལ་ད་གང་ལྟར་སང་ཉིན་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་རན་འགྲམ་སུ་ལ་སྐྱོད་དེར་ད་ཅིག་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བོ་དེ་ཨི་རན་ལག་པར་སྤྲད་ད། དེ་ད་ཕལ་ཆེར་ཨ་རི་ག་བ་ཁས་ལེན་བྱེད་ཀྱི་རེད། ཕལ་ཆེར་དེ་ཡོང་མི་སྲིད་འདྲ་བོ་ཅིག་རེད་བསམ་འདུག་དེ་འདྲ་སོང་ཙང་ད་གང་ལྟར་དེ་ཁོ་ཨི་རན་གྱིས་སྟངས་འཛིན་བྱེད་ཐུབ་ཀྱི་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་སང་ཉིན་ཚེས་ད་ལྟ་ག་ཟེར་དེ་11་ཉིན་ཚོ་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་གཉིས་ཅིག་ཐུག་བྱས་ཨ་ནི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་དཀའ་ངལ་ཅིག་ག་རེ་རེད། ད་དེ་ཕན་ཚུན་བར་ལ་ཡིད་ཆེས་བྱེད་སོང་ལ་100%་དཀའ་ངལ་འཕྲད་ལབ་རེད། ད་དེ་ག་རེ་ཟེར་ན་ད་ཨ་རི་གིས་ཨི་རན་ལ་ཡིད་ཆེས་ག་རེ་ཡིན་ན་མེད་ན་གང་ལྟར་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཡིད་ཆེས་བྱས་ཏེ་དཔེ་ཁག་པོ་ཡང་མིན་ན་ཡིད་ཆེས་བྱས་གང་ལ་ཁོང་ཚོ་དཔེ་དེ་ཞེ་པོ་ཞིག་དོགས་པ་ཡོད་རེད། དོགས་པ་ག་རེ་ཟེར་ན་ད་ཨ་རི་ག་རེ་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་མགོ་སྐོར་ཐེངས་མ་གསུམ་ཙམ་ཅིག་བཏང་ང་ལབ་རེད། ད་དེ་མགོ་སྐོར་ཡིན་ན་ཡིན་ར་གང་ལྟར་ད་ཅིག་སྲིད་ཇུས་ཟིན་སྟངས་ག་རེ་ཡིན་ན་གང་ལྟར་ཐེངས་མ་གསུམ་ལ། ཐེངས་མ་དང་པོ་དེ་ག་རེ་ཟེར་ན་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་སྔོན་མ་ད་ཨོ་བྷ་མ་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་དེ་རེད། ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་རྡུལ་ཕྲན་གྱི་ལས་བྱ་དང་འབྲེལ་བའི་ཐོག་ནས་ད་ལྟ་JCPOA་ལ་ཆིངས་རེད། ད་དེ་གི་ཆིངས་དེ་ནི་སྲིད་འཛིན་ཁྲོམ་གྱིས་ཕྱིར་འཐེན་བྱས་རེད་བ། དེ་ནི་ཆིངས་དེ་རྩིས་མེད་དང་དེར་སོང་ཙང་ད་མགོ་སྐོར་ལབ་རོགས་གང་ལྟར་སྲིད་ཇུས་དང་པོ་དེ། གཉིས་པ་དེ་ན་ནིང་ད་ལྟ་2025་སྐབས་སུ་ཨི་རན་དང་ཨ་རི་གཉིས་གྲོས་བསྡུར་བྱེད་མཁན་ཅིག་ལ་ཨ་ནི་ཡང་ཨ་རི་ངོས་ནས་ཨི་རན་གྱི་དེར་རྡུལ་ཕྲན་གྱི་བཟོ་གྲྭ་གསུམ་ལ་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་ཉིན་ནི་ད་མགོ་སྐོར་གསུམ་པ་དེ་ད་དེ་ད་ལོ་ད་ལྟ་གྲོས་བསྡུར་བྱེད་མཁན་ཅིག་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་གཏོར་སྐྱོན་བཏང་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་ད་གྲོས་བསྡུར་བྱེད་སྐབས་སུ་དཀའ་ངལ་ཆེ་ཤོས་དེ་ཕན་ཚུན་བར་ལ་ཡིད་ཆེས་མེད་པའི་དེ་གང་ལྟར་དཀའ་ངལ་འཕྲད་ཀྱི་རེད་ལབ་དེ་རེད། གང་ལྟར་ཕན་བསམ་ཚུལ་ཤེས་མཁན་ཅིག་ཡོང་། ད་ནི་དེ་གི་མཉམ་དུ་ད་དུང་ད་ལྟ་དཀའ་ངལ་ཅིག་ག་རེ་ཟེར་ད་དེ་ད་ལྟའི་ཆར་ཕྱོགས་གཉིས་གྲོས་བསྡུར་བྱེད་སྐབས་སུ་ཕྱོགས་གཉིས་ཆ་ལ་ད་ཅིག་ཕྱོགས་གཉིས་ཀྱི་ཆ་རྐྱེན་དེ་བཀོད་སྐབས་སུ་ས་མཚམས་ཁ་ཤས་འདུག་ད་ས་མཚམས་ལ་སྐབས་སུ་ཆ་རྐྱེན་ཁ་ཤས་ལ་ཕྱོགས་གཉིས་ཀ་ཡིས་གྲོས་བསྡུར་བྱེད་འདོད་པ་བྱེད་མི་འདུག་བ། ད་དཔེར་ན་ཨི་རན་གྱི་ཆ་རྐྱེན་ཡིན་ཡང་མིན་ན་ཨི་རན་གྱི་ས་མཚམས་སུ་ག་རེ་ཟེར་ན་ད་དང་པོ་དེ་ལ་ཨི་རན་གྱི་འགྲམ་སུ་ལ་སྐྱོད་ཀྱི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལ་སྐབས་སུ་ད་དེ་ཚོ་སྒང་ལ་ཨི་རན་གྱི་ཅིག་ཁ་ལོ་བཏང་ཚོ་ཅིག་ཕར་ཚུར་གུ་ཡངས་དེ་ར་ཞིག་བསམ་བློ་བཏང་བྱས་ཅིག་ཕྱི་ཤོག་བྱེད་ས་མ་རེད། ད་དེ་ལམ་པ་དེ་ཁོང་ཚོ་ལ་དཔེ་གལ་ཆེ་ཆགས་འདུག་ད་དེ་དེ་ལག་ཆ་ཞིག་ཤོར་ར་ན་ཨ་ནི་མགོ་ཁོག་སྐྱོ་ར་ཆགས་ཡི་འདུག་ཨི་རན་གྱི། འོ་དེ་ར་སོང་ཙང་ཨ་ནི་དེ་ཚོ་སྒང་ལ་ཨི་རན་གྱི་ད་ཅིག་གྲོས་བསྡུར་བྱེད་ཁག་པོ། འོ་དེ་ར་སོང་དེ་དང་པོ་ཨི་རན་གྱི་ས་མཚམས། ཨ་ནི་ས་མཚམས་གཉིས་པ་དེ་ད་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་ཅིག་འདུག་ཡུ་རེ་ནི་ཡམ་ལ། འོ་ད་དེ་ས་ག་ཡ་སུ་སྒང་སླེབས་སྐབས་སུ་ཨ་ནི་ཨི་རན་གྱི་ཕལ་ཆེར་ད་ཁས་ལེན་བྱས་ད་བཞག་ཤོག་གྲོས་བསྡུར་ཡང་བྱེད་འདོད་ཡ་ཁག་པོ་རེད་ལ། ཨ་ནི་དེ་ཙམ་མ་ཡིན་པ་གསུམ་པ་འདི་ཨི་རན་གྱི་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་བཟོ་ཡ་ཚོ་སྒང་ལ་ཡང་ད་གྲོས་བསྡུར་བྱེད་ཁག་པོ་རེད། འོ་དེ་ར་སོང་ཙང་ཨི་རན་གྱི་ས་མཚམས་དེ་ཚོ་ཨ་ནི་དེ་མཉམ་དུ་ཨ་རིའི་ས་མཚམས་དང་ད་ཆ་རྐྱེན་གལ་ཆེ་ག་རེ་ཟེར་ན་ཨ་ནི་ཨི་རན་ངོས་ནས་རྡུལ་ཕྲན་གྱི་རྫས་རྩ་བ་ཉིད་ནས་བསགས་ཆོག་མེད་པ་དེ་ཨ་རིའི་ས་མཚམས། ཨ་ནི་དེ་ཙམ་མ་ཡིན་པ་མཚོ་ལམ་ཚོ་ཚང་མ་སྒོ་ཕྱེ་དེ་ཚོ་ཨ་ནི་ཨ་རི་གི་ས་མཚམས་རེད། འོ་དེ་ར་སོང་ཙང་གང་ལྟར་སང་ཉིན་ཚོ་ཆ་རྐྱེན་ཚོ་བསྟན་བྱས་གང་ལྟར་ཁོང་ཚོ་གྲོས་བསྡུར་ཅིག་བྱས་པ་ན་གང་ལྟར་ད་ལེགས་གྲུབ་ཅིག་ཡོང་གི་མ་རེད་ལ། དེ་རེད་གང་ལྟར་བས། ད་བསམ་ཚུལ་ཤེས་མཁན་དེ་འདྲ་ཅིག་གང་ལྟར་ཡོང་བསྡད་འདུག་ད་ཡིན་ནའི་གང་ལྟར་སང་ཉིན་གང་ལྟར་ཐུག་ཐུབ་པ་ཙམ་གྱིས་ག་ལ་གང་འཚམ་ད་ཅིག་ཡག་པོ་འདྲ་རེད་ལབ་མཁན་དེ་འདྲ་གང་ལྟར་བས་བསམ་ཚུལ་ཤེས་མཁན་ཅིག་ཡོང་། ད་ཐེངས་དཔེར་ན་སང་ཉིན་ཁོ་གཉིས་ཐུག་གས་སུ་གང་ལ་བས་གྲ་སྒྲིག་བྱེད་མཁན་འདྲ་བོ་དང་བས་གང་ལྟར་ད་ཅིག་འགོ་ཁྲིད་མཁན་འདྲ་བོ་དང་ནི་པ་ཀི་སི་ཐན་ཅིག་འོ་དེ་ར་སོང་ཙང་ནི་པ་ཀི་སི་ཐན་གྱི་དེར་ད་མཐོ་རིམ་འགོ་ཁྲིད་ཚོ་ལ་སྐད་ཆ་དྲིས་སྐབས་སུ་ད་ཁོང་ཚོ་ལན་ག་རེ་ཟེར་ན་ད་གང་ལྟར་སང་ཉིན་ཁོ་འབྲས་བུ་ཞིག་ཐོན་གྱི་ཡིན་ན་མིན་ན་ཡང་ད་ཅིག་འགོ་བཙུགས་ཡ་དེ་ཡག་པོ་རེད་ལབ་མཁན་ཁོ་ཚོ་དེ་ར་བཤད་འདུག་འོ་དེ་འདྲ་སོང་ཙང་ནི་ཅིག་འགོ་བཙུགས་ཐུབ་པ་ཙམ་ཅིག་ཨ་ནི་ཨོ་ཙི་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ག་ཟེར་དེ་ད་ལྟ་བདུན་ཕྲག་རྗེས་མ་ཚོ་ནང་ལ་ཨ་ནི་ཨ་རི་གི་ནང་ལ་ཨི་ཟི་རལ་གྱི་སྐུ་ཚབ་དང་ཨ་ནི་ག་ཟེར་དེ་ལེ་བྷ་ནན་གཞུང་གི་དེར་སྐུ་ཚབ་ཅིག་ཐུག་གི་ཡོད། དེར་གནས་ཚུལ་དེར་དེ་ད་ལྟ་སྐུ་ཚབ་ཐུག་ཡས་སྒང་ལ་ཨ་ནི་ཧེ་སི་བྷོ་ལ་ངོས་ནས་ལེ་བྷ་ནན་གཞུང་ལ་ད་ཅིག་གནོན་ཤུགས་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་ད་རེ་བ་འདྲ་ཁ་ཤས་དང་ཨ་ནི་དེ་བས་དེ་ཨི་ཟི་རལ་མཉམ་རྩ་བ་ནས་ཐུག་ཡ་ཡོད་མ་རེད། ཨ་ནི་ཁོང་ཚོ་ཐུག་གི་དེ་འདྲའི་གོ་སྐབས་དང་སྤྲད་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཡང་བསམ་ཚུལ་དེ་ར་བཤད་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་དེ་མཉམ་ད་དེ་རིང་ལ་དེ་རིང་ད་ལྟ་ཚེས་10་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་གྷ་ཟ་གི་དེར་དཀའ་ངལ་སེལ་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱི་གི་དེར་ཚོགས་པ་བྱས་པ་འདི་གི་ད་ལྟ་ཚོགས་པ་ད་ལྟ་དོ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གྷ་ཟ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ཨ་ནི་གྲོས་ཆོད་དོན་ཚན་20་ཡོད་ཅོག་ཅིག་བ། འོ་ད་དེ་གྲོས་ཆོད་དེ་གི་འོག་ནས་གང་ལྟར་རྒྱལ་སྤྱི་གི་ཚོགས་པ་ངོས་ནས་གང་ལྟར་ད་གྷ་ཟ་དཀའ་ངལ་སེལ་གང་ལྟར་དེའི་ནང་ཚོགས་པ་ནང་ཚོགས་མི་ཅིག་ད་ལྟ་ཡུ་རོབ་རྒྱལ་ཁབ་སི་པན་གྱི་ཚོགས་མི་འདུག་ལྟར་སོང་ཙང་དེ་གི་ཚོགས་མི་དེ་རིང་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་ཕྱིར་འབུད་བཏང་། ཕྱིར་འབུད་བཏང་ག་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟའི་ཆར་སི་པན་ལབ་མཁན་རྒྱལ་ཁབ་དེ་ངོས་ནས་ཨ་ནི་ཨི་ཟི་རལ་ལ་སྲིད་ཇུས་ཟིན་པའི་གང་ལྟར་ཨི་ཟི་རལ་ལ་ལྟ་སྟངས་དེ་ཁྱོན་ནས་ཡག་པོ་མི་འདུག་ད་དེ་ག་རེ་ཟེར་ན་སི་པན་ངོས་ནས་དཔེར་ན་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་དམག་རྒྱག་སྟངས་དང་ལེ་བྷ་ནན་ནང་ལ་དམག་རྒྱག་སྟངས་ཚོ་ག་ལ་ཁོ་ཚོ་ཡི་རྦད་དེ་ངོ་རྒོལ་ཞེ་པོ་དང་ད་རྦད་དེ་སྐྱོན་བརྗོད་ཞེ་པོ་བྱས། ལྟར་སོང་ཙང་ཨ་ནི་གང་ལྟར་སི་པན་གྱི་ལངས་ཕྱོགས་ཚོ་རྦད་དེ་མགོ་གཉིས་པའི་བྱེད་སྟངས་རེད་ཤག་གང་ལྟར་ཁོང་ཚོ་གིས་ངའི་གནས་ཚུལ་ལ་གཞི་བཞག་བྱས་ལངས་ཕྱོགས་ཤིག་ཟིན་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཚུར་ཨི་ཟི་རལ་ལ་དཀའ་ངལ་འཕྲད་མཁན་ཚོ་ཕར་ཡང་གང་ལྟར་ད་དེ་འདྲའི་ཁས་ལེན་འགྲོ་ལོག་ཡ་ཡིན་པའི་དེ་འདྲའི་གནས་སྟངས་ཤིག་བྱས་ནི་སི་པན་གྱི་དེ་རེད་ད་སྐུ་ཚབ་སྤེལ་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ དེ་བཞིན་ད་དེ་མཉམ་དུ་མཐའ་མ་དེར་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ཚེས་10་གི་ཉིན་ཚོ་ལ་ཨ་ནི་ཨི་རན་དེར་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ག་ད་ད་ལྟ་ཚེ་ལ་ཨ་ནི་རྦད་དེ་ཨི་རན་གསར་བརྗེ་དམག་དཔུང་དེ་ཁ་ལོ་ད་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ཟེར། གང་ལྟར་ཁོང་ཚོ་གི་ད་གང་ལྟར་ལག་པ་ཁ་ལོ་ད་དེ་རྦད་མེ་མདའ་མདེའུ་སྒང་ལ་གང་ལྟར་མེ་མདའ་ལ་ཟེར་ད་རྦད་དེ་མེ་མདའ་རྒྱག་ཆོག་ཆོག་ད་དེ་གང་ཟེར་ད་གང་ལྟར་སང་ཉིན་གྱི་གྲོས་བསྡུར་དེ་ཡག་པོ་མ་བྱུང་བས་ད་གང་ལྟར་སང་ཉིན་ཅིག་གནས་ཚུལ་ཐག་གཅོད་བྱེད་མ་ཐུབ་ན་ཁོང་ཚོ་དམག་རྒྱག་ཆོག་ཆོག་ཡིན་ལབ་འདི་འདྲ་གང་ལྟར་ཡང་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ཁ་ལོ་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ཕའི་ཨི་རན་ནང་ལ་དེར་ད་ཅིག་གཞུང་བྱས་པ་ད་དེ་གི་གཞུང་དེ་ད་ལྟ་དམག་མ་ཤོར་སྔོན་གྱི་གཞུང་དེ་ལ་ད་ལྟ་གི་གཞུང་དེ་ཏིས་རྦད་དེ་ལྟ་བ་ཁྲ་དང་ཏིས་གང་ལྟར་ཞེད་སྣང་ཚ་ཡོད་དེ་འདྲའི་བསམ་ཚུལ་བཤད་ཡོད་འདུག་ད་དེ་ག་རེ་ད་ཅིག་ད་དམག་མ་ཤོར་སྔོན་གྱི་གཞུང་དེ་ཡང་ག་ལ་གང་འཚམ་ཞེད་སྣང་ཚ་དང་ག་ལ་གང་འཚམ་རྦད་དེ་ལྟ་བ་མཁྲེགས་པོ་དང་རེད་བ། ད་ཡིན་ན་ག་ད་ལྟ་ཟེར་ལ་ད་དམག་མ་ཤོར་སྔོན་གྱི་འགོ་ཁྲིད་ཚོ་མང་ཆེ་བ་ཞིག་ཨི་ཟི་རལ་དང་ཨ་རི་གིས་བསད་ཚར་བ། ད་རྦད་དེ་གང་ལྟར་ག་ལ་གང་འཚམ་རྦད་དེ་རྩ་མེད་རུ་བཟོ་ཚར་བ། ཡིན་ན་རྩ་མེད་བཟོ་ཚར་གང་ལྟར་ཁོང་ཚོ་ཚབ་ནས་གང་ལྟར་ཕའི་འགོ་ཁྲིད་ལོ་ད་དེའི་འགོ་ཁྲིད་ཚོ་མང་ཆེ་བ་ཅིག་ཨི་རན་གསར་བརྗེ་དམག་དཔུང་ནས་སླེབས་རྒྱུ་རེད་ཅེས། ད་སོ་ད་དེ་རིགས་དེ་རྦད་དེ་ལྟ་བ་མཁྲེགས་ནས་རྦད་དེ་ཞེད་སྣང་ཚ་ཡོད་པའི་དེ་འདྲའི་གང་ལྟར་ཡང་ཕའི་བསམ་ཚུལ་ཅིག་ཡང་བཤད་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་སོང་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡིན་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས། ཡང་མིན་ན་ད་ཅིག་ངས་བརྙན་ཐུང་ལ་ཁ་བརྡ་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་ཡོད་དོ། དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཡང་ང་ཚོ་དེ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།